ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་པ་གཅིག་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་གཅིག་དེ་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས། དེའི་གི་ད་ལྟ་ཡུ་རོབ་རྒྱལ་ཁབ་ཀྱི་ས་མཚམས་དང་འབྲེལ་བའི་གི་འདི་ཚོ་ལ་ཡང་གནས་ཚུལ་འགའ་བྱུང་ཡོད་པའི་གནས་ཚུལ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཁོང་གཉིས་བར་ལ་ད་བཙོན་པ་ཕོན་ཆེ་ཕར་ཚུར་གློད་རེས་བྱེད་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ནི། གོང་ཞུས་ལྟར་ད་དེ་རིང་ར་ཤི་ཡ་གི་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཁུལ་མི་འདྲ་བ་བརྒྱད་ཙམ་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པ་དང་། བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་ཁ་རྩང་ཟེར་གི་རེད་པ། ད་མཚན་གང་ཙམ་འདྲ་ཟེར་གི་འདུག་ཞོགས་པ་དེ་འདྲ་བརྒྱབ་ཡིན་ས་རེད། ཞོགས་པ་གང་ཙམ་འདྲ་ལ་རྦད་དེ་ཨ་ནི་ཅིག་རྒྱུན་མ་ཆད་པའི་ཐོག་ནས་དྲག་རྒོལ་ཆེན་པོ་བྱས་ཡོད་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་ས་གནས་མི་འདྲ་བ་དེ་ཚོ་ལ། དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་དྲག་རྒོལ་ཆེ་ཤོས་ཕོག་ས་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་གྲོང་ཁྱེར་ཌེ་ནི་པྲོ་ལོ་ཡ་འདིའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། འདི་གྲོང་ཁྱེར་འདི་ནང་ལོགས་ནས་མི་བརྒྱད་ཙམ་བསད་པའི་དེ་འདྲ་གི་གནས་ཚུལ་མང་པོ་རྨས་ཀྱི་དང་། ཨ་ནི་ཁང་པ་དང་དེ་འདྲ་ཡིན་ན་གཏོར་རྒོལ་ཧ་ཅང་གི་ཚབས་ཆེན་བཏང་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དྲག་རྒོལ་འདི་འདྲ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་ཐོག་ལ་བྱས་པའི་གི་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་རེད་དེ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ཅིག་འཕུར་གྲུ་དང་འབར་མདེལ་དེ་འདྲའི་རིགས་ཀྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་དྲག་རྒོལ་ཆེན་པོ་འདི་འདྲ་བྱས་ཡོང་དུས་ཕོན་ཧ་ཅང་གི་ཆེན་པོ་འཕུར་གྲུ་དང་ཨ་ནི་འབར་མདེལ་གྱི། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་འཕུར་གྲུ་དེ་འདྲ་གི་ཡུ་རོབ་ཀྱི་རྒྱལ་ཁབ་རོ་མེ་ནི་ཡ་ཟེར་ཡ་འདིའི་གི་བར་སྣང་གི་ད་བདག་དབང་ཁོ་རང་ཚོ་གི་ས་ཆ་དང་འབྲེལ་ཡོད། ས་མཚམས་དང་འབྲེལ་བའི་གི་དེ་ལ་ཨ་ནི་ཅིག་གནོད་པ་བྱུང་ཚུལ་གི། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ཁོ་རང་ཚོ་གི་ཡིན་ན་དེ་ལ་ཕར་འགོག་རྒོལ་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་གནས་ཚུལ་འགའ་ནང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཅིག་རོ་མེ་ནི་ཡ་ཟེར་ཡ་རྒྱལ་ཁབ་འདིའི་གི་ད་བར་སྣང་གི་ཐོག་ལ་ཨ་ནི་ཅིག་ར་ཤི་ཡ་གི་འཕུར་གྲུ་གི་ད་ཉེན་ཁ་བྱུང་དུས། འདིའི་ཨ་ནི་ཅིག་ཕྱི་ནང་ལ་ཡོད་པའི་གི་དབྱིན་ཇིའི་རྒྱལ་ཁབ་གི་དམིགས་བསལ་གི་གནམ་གྲུ་གི་ད་ཅིག་དྲག་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་པའི་གི་ཁྲོད་ནས། ཨ་ནི་ར་ཤི་ཡ་གི་འཕུར་གྲུ་འགའ་གཏོར་སྐྱོན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་ཡིན་ན་ཨ་ནི་ཅིག་གསར་འགྱུར་འགའ་ནང་ཐོན་པ་ལྟ་བ་ཡིན་ན་ཡུ་ཁུ་རེན་མ་རེད་གོ། དབྱིན་ཇིའི་རྒྱལ་ཁབ་ཀྱི་ཡིན་ན་དེ་ངོས་ལེན་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཡུ་ཁུ་རེན་ཙམ་མ་ཡིན་པ་དེ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། གཞན་པ་གཅིག་དེ་ཡིན་ན་ད་གོང་ཞུས་ལྟར་ཁོ་གཉིས་བར་ལ་དམག་མི་ཕོན་ཆེན་ཕར་ཚུར་གློད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་བཙོན་པ། དེ་ཡིན་ཙམ་པ་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་རེས་ཀྱི་བཙོན་པ་ཕར་ཚུར་གློད་ཡ་གཙོ་བོ་བར་འདུམ་བྱེད་མཁན་དེ་འདྲ་ཡིན་ན། འགྲོ་བ་མིའི་གི་རོགས་སྐྱོར་ཚན་པ་ཨ་མི་རི་ཀ་ནང་ལོགས་ཡོད་པ་དང་། དེ་བཞིན་གྱི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་UAE་ལོ་ཡ་འདི་གཉིས་ནང་ལོགས་ཡོད་པའི་གི་ཨ་ནི་དེ་ཚོ་གི་ད་བར་འདུམ་བྱས་པའི་གི་ཁྲོད་ནས། ཨ་ནི་བཙོན་པ་ཕོན་ཆེན་ཕར་ཚུར་གློད་རེས་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁོ་གཉིས་ཀྱི་བཙོན་པ་ཕྱོགས་རེ་རེ་ནས་ཡིན་ན། བཙོན་པ་193་རེ་ཕར་ཚུར་གློད་རེས་བྱས་ནས་ཁྱོན་བསྡོམས་བཙོན་པ་386་ཙམ་གློད་རེས་བྱེད་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཁོ་གཉིས་བར་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་དགེ་མཚན་ཆེ་བའི་གི་གནད་དོན་བཟང་པོ་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་ཉག་ད་ལྟ་ཡང་ནོར་བྱུང་ད་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།